དེ་ནས་ཡང་རྣམ་རྟོག་དེ་ཕར་བཀག་པ་ཡང་མ་བྱས་པ་བྱས། དེ་ནས་རྣམ་རྟོག་ཁོ་རང་གི་ངོ་བོ་ལ་ཕར་ལྟ་ནས། དེ་ནས་རྣམ་རྟོག་ཁོ་རང་གི་ངོ་བོ་ལ་ཐུགས་སུ་ལྟ་ཡོང་དུས་རྣམ་རྟོག་ཟེར་མཁན་དེ་གང་ཡང་མེད་པ། དེ་ནས་སྤྱིར་བཏང་གི་དཔེར་ན་ད་སེམས་ཟེར་མཁན་དེ་རྒྱ་མཚོ་ནང་བཞིན་ཅིག་རེད། དེ་ནས་རྒྱ་མཚོ་ཆེན་པོ་དེ་ལས་དེ་ནས་རྒྱ་མཚོའི་གི་རླབས་ཐམས་དེ་ནས་ཁོ་རང་ཐུགས་སུ་ཡོང་གི་ཡོད་རེད། དེ་ནང་བཞིན་རྣམ་རྟོག་དེ་དེ་ནས་སེམས་ཁོ་རང་གི་དེ་ནས་རྦ་རླབས་འདྲ་པོ་ཅིག་མ་གཏོགས་དེ་ལས་ལོགས་སུ་གྱུར་པ་ཅིག་གི་རྣམ་རྟོག་གང་ཡང་མེད་པ་ཅིག་སོ་སོ་གིས་མཐོང་ཐུབ་པ་བྱས་ནས། དེ་ནས་ཡང་ཕར་སེམས་ཁོ་རང་གི་མ་བཅོས་པའི་ངང་ལ་མཉམ་པར་བཞག་ཡ་དེ་འདྲས་བྱས་ནས་བྱེད་དགོས་ཀྱི་ཡོད་རེད། དེ་ནས་དེ་འདྲས་བྱས་ཡོང་དུས་དེ་ནས་ག་ལེ་ག་ལེ་ཐུགས་སུ་བྱས་ཡོང་དུས་ད་སྤྱིར་བཏང་གི་དང་པོ་དེ་ནས་ལས་དང་པོ་པ་ལ་དེ་ནས་ཞི་གནས་ཟེར་མཁན་དེ་སྒོམ་པའི་སྐབས་སུ་ལ་དང་པོ་ནས་ལམ་སང་སེམས་དེ་ནས་ཁོ་རང་གི་སྟེང་དུ་མཉམ་པར་བཞག་ཐུབ་ཡ་དེ་དཀའ་ལས་ཁག་པོ་ཞེ་དྲག་རེད། ག་རེ་རེད་ཟེར་ན། དེ་ནས་རྣམ་རྟོག་གཅིག་གི་ཤུགས་ཀྱིས་གཅིག་འཕྲོ་ཡོང་དུས་དེ་ནས་དེའི་བར་ཐག་ལ་རེད་དེ་ག་ཟེར་དགོས་རེད། སེམས་ཁོ་རང་གི་གནས་ལུགས་དེ་ངོ་ཤེས་ཡག་གི་དཔེར་ན་གོ་སྐབས་འདྲ་པོ་རྩ་བ་ཉིད་ནས་མེད་པ་རེད། དེ་ཡིན་དུས་དེ་ནས་དེའི་གི་ལས་དང་པོ་པ་ལ་ལས་སླ་བའི་གི་ཆེད་དུ་ལ་དེ་ནས་དཔེར་ན་དམིགས་པ་སྒོམ་པའི་སེམས་གཏད་པའི་སྐབས་སུ་ལ་དེ་ནས་གཏད་སའི་གི་ཡུལ་གཅིག་བྱས་ནས་དེ་ནས་ད་ལྟ་དཔེར་ན་ང་རང་ཚོ་འདྲ་པོ་ཅིག་ཡིན་ན་དབུགས་འབྱུང་རྔུབ་བྱེད་ཡ་འདྲ་པོ་དང་དེ་ནས་སངས་རྒྱས་ཀྱི་སྐུ་སྒོམ་པ་དང་དེ་འདྲས་བྱས་ནས་དེ་ནས་རིམ་གྱིས་རིམ་གྱིས་གི་སེམས་དེ་ག་ལེ་ག་ལེ་དེ་འདྲས་ལ་བརྟེན་ནས་ནར་དུ་གནས་འགྲོ་དུས་དེ་ནས་དངོས་གནས་ཀྱི་མཐར་ཐུག་གི་ཞི་གནས་དེ་གང་དགོས་ཀྱི་ཡོད་རེད་ཟེར་ན། ཨ་ནི་སེམས་མ་བཅོས་གཉུག་མའི་ངང་དུ་མཉམ་པར་བཞག་པ་དེ་བཞག་ཐུབ་ཅིག་དགོས་ཀྱི་ཡོད་རེད། དཔེར་ན་སྟོང་པ་རེད་བསམ་ནས་ཕར་རྒྱས་བཏབ་བཞག་པ་དང་དེ་ནས་གསལ་བ་རེད་བསམ་ནས་དེ་ནས་སེམས་ཟེར་མཁན་དེ་གྲུབ་པ་ཡོད་མ་རེད་བསམ་པ་ཅིག་དང་དེ་ནས་སེམས་ཟེར་མཁན་དེ་འོད་གསལ་བ་རེད་བསམ་པ་ཅིག་ཕར་སེམས་ཀྱིས་བཟོ་བཅོས་བྱས་བཞག་པ་མ་ཡིན་པ། དེ་ནས་སེམས་ཁོ་རང་ཁོ་རང་གི་ངོ་བོ་ལ་ཐུགས་སུ་ལྟ་ཡོང་པའི་གི་སྐབས་སུ་ལ། དཔེར་ན། ག་ཟེར་དགོས་རེད། ངོ་བོ་སྟོང་པ་ཟེར་ཡོང་དུས་དཔེར་ན། སེམས་དེ་གིས་དེ་ནི་ཐམས་ཅད་ལ་དེ་ནི་ཁྱབ་ཐུབ་པ་ཅིག་ཡོད་རེད། དཔེར་ན་ཆ་བཞག་ན་ད་ལྟ་སྐད་ཅིག་འདི་ལ་དཔེར་ན་ངས་ད་ལྟའི་དེའི་སྐབས་སུ་ལ་ངའི་གི་སེམས་འདི་གིས་དེ་དཔེར་ན་ག་འདྲས་ཅིག་འཛམ་བུ་གླིང་ཚང་མ་ཅིག་སོ་སོའི་གི་ཐུགས་བསམ་བཏང་པ་ཡིན་ནའི་དེ་ནི་བསམ་ཐུབ་པ་ཅིག་གི་དེ་ནི་ག་ཟེར་དགོས་རེད། གོ་མ་འགགས་པ་ཅིག་ཡོད་རེད། དེ་གང་རེད་ཟེར་ན་དེ་བསམ་ཐུབ་པ་དེ་ཁོ་རང་གི་དེ་ནི། སེམས་ཁོ་རང་ག་ཟེར་དགོས་རེད། ཅིག་གྲུབ་པ་མེད་པ་སོང་ཙང་དེ་ནི་ཐམས་ཅད་ལ་དཔེར་ན་ཁྱབ་ཐུབ་པ་ཅིག་ཡོད་རེད། དེ་ཡིན་དུས་དེ་ནི་དེ་མེད་བཞིན་དུ་ལ་དཔེར་ན་ད་སེམས་ཟེར་མཁན་དེ་གྲུབ་པ་མེད་བཞིན་དུ་ལ་ཡིན་ན་ཡང་དེ་ནི་ད་མདོ་གི་དེ་ནི་དཔེར་ན། ག་ཟེར་དགོས་རེད། དེ་ནས་འགག་སོང་བ་འདྲ་པོ་དང་གཅིག་མེད་སོང་བ་འདྲ་པོ་མ་ཡིན་པ། དེ་ནས་གསལ་ཞིང་རིག་པ་དཔེ་གསལ་པོ་ཅིག་དེ་ནས་དཔེ་ག་ཟེར་དགོས་རེད། གང་ཡིན་ན་ཡང་ཧ་གོ་ཐུབ་པའི་གི་ནུས་པ་རིག་པ་ཅིག་ཡོད་རེད། རེད་པ། ཧ་གོ་སོང་ང་། དེ་ནས་དེ་སོང་ཙང་ཁྱེད་རང་ཚོ་དེའི་སྟེང་དུ་ལ་ད་དེ་ལ་དངོས་གནས་ཐ་མལ་གྱི་ཤེས་པ་ཟེར་བྱས་ནས་དེ་ཟེར་གི་ཡོད་རེད། སོ་མ་ཟེར་དུས་ཤེས་པ་སོ་མ་ཟེར་དུས་གང་ཡང་དེ་ལ་ག་ཟེར་དགོས་རེད། སེམས་པའི་གི་རེད་དང་མ་རེད་དང་དེ་ནས་ཡག་པོ་དང་སྡུག་པོའི་གི་རེ་དོགས་གང་ཡང་མེད་པ་ཅིག་གི་ངང་ལ་གནས་པ་དེ་དེའི་སྟེང་དུ་ད་མཉམ་པར་བཞག་དགོས་ཡོད་རེད། དྲན་པས་གི་ཟིན་ཐུབ་པ་བྱས་ནས་དེ་ནས་མཉམ་པར་བཞག་རྒྱུ་དེ་ལ་ད་མདོར་ན་དེ་རེད། དེ་སོང་ཙང་དེ་ནས་དེ་འདྲས་ཅིག་ད་ད་ལྟ་ཡང་བསྐྱར་ཅིག་སྒོམ་གི་ཡིན། ད་མ་ཡེངས་ཙམ་ཅིག་གིས་དེ་ལ་ཨ་ནི་ག་ཟེར་དགོས་རེད། གསལ་ཞིང་རིག་པ་དེའི་ངོ་བོ་ལ་དེ་ནས་སོ་སོའི་གི་དྲན་པ་བསྟེན་ཐུབ་པ་དེ། རང་ངོ་ཤེས་ཙམ་ལ་ཨ་ནི་སྟོང་པ་རེད་ཟེར་ནས་དངོས་སུ་བསྒོམ་པ་དང་གསལ་བ་རེད་དངོས་སུ་བསྒོམ་པ་དེ་ཕྱག་རྒྱ་ཆེན་པོ་བསྒོམ་པ་ཡིན་དངོས་སུ་དེ་ནི་ཟུར་དུ་བསྒོམ་བསྡད་པ་དེ་འདྲ་མ་ཡིན་པ། མ་ཡེངས་ཙམ་གྱི་ངོ་ལ་སེམས་ཁོ་རང་གི་དེ་ནི་གསལ་ཞིང་རིག་པའི་ངོ་ཤེས་ཙམ་དེ་ལ་མཉམ་པར་བཞག་པ། རྣམ་དག་ཚུལ་ཁྲིམས་གསེར་གྱི་ས་གཞི་བརྟན། ཏིང་འཛིན་པདྨའི་རི་ལ་བཀོད་པས་མཛེས། ཤེས་རབ་ཉི་ཟླའི་སྣང་བས་ཕྱུག་ཐུབ་མཆོག་དོན་ཀུན་གྲུབ་ལ་ཕྱག་འཚལ་ལོ། འགྲོ་ཁམས་ཇི་སྲིད་སྲུང་བའི་དཔལ་ཆེན་པོས། བཟང་པོ་སྤྱོད་པས་ཆོས་ཀྱི་དབྱིངས་ཀུན་གཏམས། རྒྱལ་བའི་ཡབ་ཏུ་གྱུར་ཀྱང་རྒྱལ་སྲས་ཚུལ། སྨྲ་བའི་སེང་གེ་དྲི་མེད་བློ་གྲོས་སོགས། རིགས་ཁམས་ས་བོན་སྨིན་གྲོལ་གདམས་པའི་སྲོག་རིམ་གཉིས་ལམ་གྱི་སློབ་བུར་འགྲེམས། བདེ་ཆེན་སྐུ་བཞིའི་འབྲས་བུ་སྟེར་མཛད་པ། ཡོངས་འཛིན་སློབ་མ་བརྒྱུད་པར་བཅས་ལ་འདུད། བྱས་ནས་ད་ཁ་སང་སྤྱིར་བཏང་གི་ད་ ད་ཕྱག་རྒྱ་ཆེན་པོའི་གི་སྒོམ་པའི་གི་དེ་ནས་ཐབས་འམ་ལམ། ད་སྒོམ་པའི་ཐབས། སྤྱིར་བཏང་གི་དེ་ནས་ཕྱག་རྒྱ་ཆེན་པོ་སྒོམ་པ་ཟེར་བ་དེ་གང་ཡིན་པ་དེ་དེ་ནས་བསྟན་པ་རེད་ཟེར་བ། དེ་ནས་ད་ད་རིང་དེ་ནས་དེ་ལྟ་བུའི་གི་ཕྱག་རྒྱ་ཆེན་པོའི་གི་སྒོམ་ག་འདྲས་སྒོམ་དགོས་ཀྱི་ཡོད་མེད་དེ། གང་གི་སྒོ་ནས་ཐབས་གང་གི་སྒོ་ནས་སྒོམ་དགོས་ཀྱི་ཡོད་མེད་བསྟན་པ་རེད། དེ་ནས་དེའི་གོ་དེ་ནས་དང་པོ་གཙོ་བོ་དེ་ནས་ཞི་གནས་དང་ལྷག་མཐོང་གི་དེ་ནས་གཉིས་ལ་བརྟེན་ནས་ཉམས་སུ་ལེན་དགོས་ཀྱི་ཡོད་རེད། གོ་སོང་། དེ་ནས་དེ་སོང་ཙང་དང་པོ་ཞི་གནས་དང་ཞི་གནས་ཟུར་དུ་ཞི་གནས་སྒོམ་དགོས་པ་བསྟན་པ་དང་། དེ་ནས་ལྷག་མཐོང་སྒོམ་དགོས་པ་བསྟན་པ་དང་། དེ་ནས་ཞི་གནས་དང་ལྷག་མཐོང་ཟུང་འཇུག་ཏུ་སྒོམ་དགོས་པ་བསྟན་པ་ཟེར་ད་དེ་འདྲ་ཡོད་རེད། ད་དེ་ཡིན་དུས་དེ་སོང་ཙང་དེ་ནས་སྤྱིར་བཏང་གི་ཞི་གནས་དང་ལྷག་མཐོང་ཟེར་ཡ་དེ་ག་འདྲས་ཅིག་རེད་ཟེར་ན། དེ་ནས་ད་ད་ལྟ་ཞི་གནས་དེ་དཔེར་ན་ཁ་ཤས་ཀྱིས་བསམ་ན་ཞི་གནས་ཟེར་ཡ་དེ་དེ་ནས་དེ་ལས་དང་པོ་པའི་གི་སྒོམ་ཡ་འདྲ་པོ་ཅིག་ད་ག་ཟེར་དགོས་རེད། འདྲ་པོ་ཅིག་བསམ་གྱི་ཡོད་རེད། ཨ་ནི་ཞི་གནས་ལ་ཡང་ཞི་གནས་ལ་ད་ལྟ་ངས་བཤད་པ་ནང་བཞིན་གྱི་དེ་ནས་ཞི་གནས་དེ་དེ་ནས་ཐེག་པ་མང་པོ་ལ་སྦྱར་ཡ་ཡོད་རེད། ཨ་ནི་སྤྱིར་བཏང་གི་ཉན་ཐོས་ཀྱི་ཐེག་པའི་གི་རྟག་ཏུ་ཞི་གནས་སྒོམ་པ་དང་ཨ་ནི་དེ་ལ་ཡང་ལྷག་མཐོང་ཡོད་རེད། དེ་ནས་ད་ག་ནང་བཞིན་བྱང་ཆུབ་སེམས་དཔའི་གི་ལམ་ལ་ཡང་ད་དཔེར་ན་ཞི་གནས་དང་ལྷག་མཐོང་སྦྱར་ཡ་ཡོད་རེད། དེ་ནས་ད་ག་ནང་བཞིན་གྱི་ཕྱག་རྒྱ་ཆེན་པོའི་གི་ཉམས་ལེན་ལ་ཡང་ཞི་གནས་དང་ལྷག་མཐོང་སྦྱར་ནས་དེ་འདྲས་སུ་སྦྱར་ཡ་ཡོད་རེད། ཞི་གནས་ལྷག་མཐོང་ལ་གོ་རིམ་མང་པོ་ཡོད་རེད། དེ་ནས་དཔེར་ན་ཞི་གནས་འདྲ་པོ་ཅིག་ཡིན་ན་ཞི་གནས་ལ་སྤྱིར་བཏང་གི་འཇིག་རྟེན་པའི་ཞི་གནས་དང་འཇིག་རྟེན་ལས་འདས་པའི་ཞི་གནས་སུ་ཡོད་རེད། དེ་ནས་འཇིག་རྟེན་པའི་ཞི་གནས་འདྲ་པོ་ཅིག་ཡིན་ན་དེ་ནི་གང་བྱེད་ཀྱི་ཡོད་རེད་ཟེར་ན་དེ་ཞི་གནས་ལ་དཔེར་ན་དེ་ལ་བརྟེན་ནས་དེ་ནི་འཇིག་རྟེན་པ་ཟེར་དགོས་པའི་རྒྱུ་མཚན་དེ་ཞི་གནས་དཔེར་ན་སེམས་རྩེ་གཅིག་ཏུ་གནས་ཀྱི་ཡོད་རེད། དེ་ཡིན་ན་ཡང་དེ་ནི་དེ་ལ་དེ་ནི་ཁོ་རང་འཛིན་པ་དང་མ་སོང་ན་དེ་ནི་ཞུགས་འགྲོ་དུས་དེ་ནི་དེའི་གི་འབྲས་བུ་དེ་ལ་དེ་ནི་ང་རང་ཚོ་གཟུགས་མེད་ཀྱི་གཟུགས་ཁམས་དང་གཟུགས་མེད་ཀྱི་ལྷ་དེ་འདྲས་ཀྱི་གནས་ཡུལ་ལ་སྐྱེས་ནས་དེ་ནི་དེ་ཚོ་ཞི་གནས་ཀྱི་འབྲས་བུ་རེད། ཧ་གོ་སོང་ང་། དེ་ནི་མ་ཚད་པའི་གི་དེ་ལྟ་བུའི་འཇིག་རྟེན་པའི་ཞི་གནས་ལ་ཡང་དེ་ནི་དཔེར་ན་མངོན་ཤེས་ལ་སོགས་པ་དེ་འདྲས་དེ་ནི་ཐུན་མོང་གི་དངོས་གྲུབ་དེ་འདྲས་ཕྲན་ཚེགས་དེ་འདྲས་ཐོབ་ཡ་ཡོད་རེད། ཞི་གནས་ལ། ཧ་གོ་སོང་ང་། ཐུན་མོང་གི་དངོས་གྲུབ་དེ་འདྲས་ཐོབ་ཡ་ཡོད་རེད། དེ་ནི་ད་དེ་རེད། ཡིན་ན་ཡང་ད་འཇིག་རྟེན་པ་ཟེར་དགོས་པའི་རྒྱུ་མཚན་དེ་ག་རེ་རེད་ཟེར་ན། དེ་ནི་ཡིན་ན་ཡང་དེ་ལྟ་བུའི་གི་སེམས་རྩེ་གཅིག་ཏུ་གནས་ན་ཡང་དེ་ནི་མཚན་མའི་སྤྲོས་པ་ཐམས་ཅད་དང་བྲལ་ཡོད་མ་རེད། དེ་ལ་བརྟེན་ནས་འཇིག་རྟེན་པའི་ཞི་གནས་ཟེར་ནས་ཟེར་བ་རེད། དེ་ནས་ད་ད་རེས་འཇིག་རྟེན་ལས་འདས་པའི་ཞི་གནས་ཟེར་ཡ་དེ་དེ་ད་ལྟ་ང་རང་ཚོ་ཕྱག་རྒྱ་ཆེན་པོའི་གི་ཞི་གནས་འདྲ་པོ་ཅིག་སྒོམ་པ་ཡིན་ན་འཇིག་རྟེན་ལས་འདས་པའི་ཞི་གནས་སྒོམ་པ་རེད། ཧ་གོ་སོང་ང་། དེ་ནས་དེ་ཡིན་དུས་དེ་སོང་ཙང་ད་ཞི་གནས་དང་པོ་ཟེར་ཡོང་དུས་གང་ཟེར་གྱི་ཡོད་རེད་ཟེར་ན། ད་ཁ་སང་ང་རང་ཚོ་བཤད་པ་དེ་སེམས་ཁོ་རང་གི་ངོ་བོ་ལ་ཐུགས་སུ་བལྟ་ནས་དེ་ནས་ཐུགས་སུ་བྱས་ནས་ལྟ་བ་དེ་ལ་ཞི་གནས་ཟེར་གྱི་རེད། ཧ་གོ་སོང་ང་། དེ་ནས་དེ་ཡིན་དུས་དེ་སྒོམ་པ་ལ་ད་དང་པོ་རིམ་པས་ཀྱི་དེ་ནས་རྟེན་བཅས་ཀྱི་ཞི་གནས་བྱས། དེ་ནས་རིམ་པས་ཀྱི་ཞི་གནས་ལ་ཕྲ་བ་དང་རགས་པ་དང་དེ་འདྲས་སུ་ཡོད་རེད། རིམ་གྱིས་རིམ་གྱིས་རིམ་གྱིས་ཀྱི་མར་ཕྲ་བ་ཕྲ་བ་བྱས་ནས་སེམས་ཀྱི་གནས་ལུགས་ལ་ལྟ་བ་བྱས་ནས་ད་དང་པོ་ཞི་གནས་གོམས་ཡ་དེ་འདྲས་ཡོད་རེད། ཧ་གོ་སོང་། དེ་འདྲ་དེ་ནང་ནས་ཞི་གནས་ཙམ་དེ་དེ་ན་འཇིག་རྟེན་པའི་ཞི་གནས་དང་འཇིག་རྟེན་ལས་འདས་པའི་ཞི་གནས་སུ་ཡོད་རེད། ད་ལྷག་མཐོང་ཡོད་མ་རེད་བ། ཁོང་ཚོ་ལ་རེད་བ། ལྷག་མཐོང་ཡོང་གི་མ་རེད་བ། དེ་ཞི་གནས་ཙམ་གཅིག་ལ་དེ་འདྲས་སུ་ཡོད་རེད། ལྷག་མཐོང་ཟེར་དུས་ད་ཆོས་ཉིད་ཀྱི་དོན་མཐོང་། ཉན་ཐོས་ལ་ཡང་ལྷག་མཐོང་ཟེར་གྱི་འདུག་མེད། ཉན་ཐོས་ལ་ད་ཡོད་རེད། ངས་ཟེར་ཡ་དེ་འཇིག་རྟེན་པའི་གི་ཞི་གནས་ཟེར་གྱི་ཡོད་པ། དཔེར་ན་བསམ་གཏན་བཞི་དང་གཟུགས་མེད་བཞི་ཟེར་ཡ་འདྲ་པོ་དེ་ཚོ་ལྷག་མཐོང་ཡོད་མ་རེད་པ། ཨ་ནི་དེ་ཡིན་དུས་དེ་ནི་དེ་ལ་ད་ང་རང་ཚོ་ནང་པ་སངས་རྒྱས་པ་དེ་རེད། དེ་ནི་ཉན་ཐོས་འདྲ་པོ་ཅིག་ཡིན་ན་ཉན་ཐོས་བདག་མེད་རྟོགས་པ་དེ་ལྷག་མཐོང་རེད། ཧ་གོ་སོང་ང་། ཨ་ནི་བྱང་ཆུབ་སེམས་དཔའ་འདྲ་པོ་ཅིག་ཡིན་ན་དེ་ནི་ས་དང་པོ་ཆོས་ཉིད་ཀྱི་དོན་མངོན་སུམ་དུ་རྟོགས་པ་དེ་ལྷག་མཐོང་རེད། དེ་ནས་ད་ག་ནང་བཞིན་གྱི་དེ་ནི་ཕྱག་རྒྱ་ཆེན་པོའི་འདྲ་པོ་ཅིག་གི་སྐབས་སུ་བཤད་པ་ཡིན་ན་དེ་ནི་སེམས་ཀྱི་གནས་ལུགས་རྟོགས་པ་དེ་ལྷག་མཐོང་རེད། ད་དེ་མདོར་ན་དེ་འདྲས་བྱེད་དུས་ཞི་གནས་ཀྱི་འབྲས་བུ་དེ་ལ་ལྷག་མཐོང་ཟེར་གྱི་ཡོད་རེད། ཞི་གནས་ལ་བརྟེན་ནས་དོན་དམ་པའི་གནས་ལུགས་རྟོགས་པ་དེ། ཨོ་དེ་འདྲས་རེད། དེ་ཡིན་དུས་དེ་སོང་ཙང་ད་ད་རེས་དེ་ཕྱག་རྒྱ་ཆེན་པོའི་ཞི་གནས་རེད། དེ་ནས་ཕྱག་རྒྱ་ཆེན་པོའི་གི་ཞི་གནས་དེ་ག་འདྲས་ཤིག་སྒོམ་དགོས་ཡོད་གསུངས་ན། ད་དེ་གསུངས་པ་རེད། ཕྲ་རགས་རྟོག་པའི་དབའ་རླབས་རང་སར་ཞི། གཡོ་མེད་སེམས་ཀྱི་ཆུ་བོ་ངང་གིས་གནས། བྱིང་རྨུགས་རྙོག་པའི་དྲི་མ་དང་བྲལ་བའི། ཞི་གནས་རྒྱ་མཚོ་མི་གཡོ་བརྟན་པར་ཤོག་གསུངས་པ་རེད། དེ་གསུངས་དུས་གང་གསུང་གི་ཡོད་རེད་ཟེར་ན། ཕྲ་རགས་རྟོག་པའི་དབའ་རླབས་རང་སར་ཞི་གསུངས་པ་རེད། དཔེར་ན་ད་སྤྱིར་བཏང་གི་དེ་ནས་ཕྲ་བ་དང་རགས་པ་གི་རྣམ་རྟོག་ཟེར་ཡ་དེ་གང་ལ་བཞག་གི་ཡོད་རེད་ཟེར་ན། དེ་ནས་རགས་པའི་གི་རྣམ་རྟོག་དེ་དེ་ནས་དེ་རེད། ད་སེམས་པ་སེམས་ཡུལ་ལ་འཇུག་ནས་དེ་ནས་འདི་རེད་འདི་རེད་འདི་རེད་བསམ་པ་གི་དེ་ནས་རྣམ་པར་རྟོག་པ་དེ་ལ་རགས་པ་ཟེར་གྱི་ཡོད་རེད། ད་ དེ་ནས་ཕྲ་བ་ཟེར་དུས་དེ་ལྟ་བུའི་གི་སེམས་ཡུལ་ལ་འཇུག་པ་འཇུག་ཚར་ནས་རྣམ་པར་རྟོག་པ་དེ་ཁོ་རང་ལ་དེ་ནས་དཔྱོད་པར་བྱེད་པ་དེ་བསམ་བློ་བཏང་བ་དེ་ལ་དེ་ནས་ཕྲ་བ་ཟེར་བྱས་ནས་ཕྲ་རགས་གཉིས་ཟེར་བྱས་དེ་འདྲས་བྱས་ནས་བཞག་གི་ཡོད་རེད། ཧ་གོ་སོང་ང་། ཡང་དེ་མ་ཡིན་པའི་གི་ཕྲ་རགས་གཉིས་དེ་ག་འདྲས་བཞག་གི་ཡོད་རེད་ཟེར་ན། དེ་ནས་དཔེར་ན། ད་སེམས་དེ་ཡུལ་ལ་འཇུག་ཡོང་པའི་གི་སྐབས་སུ་ལ། དེ་ནས་ཡུལ་ལ་དེ་ནས་དངོས་སུ་འཇུག་ནས་དེ་ནས་དེ་ལ་བརྟེན་ནས་དེ་ནས་ཚོར་བ་ད་ཤུགས་ཆེན་པོ། བདེ་བ་ཤུགས་ཆེན་པོ་མྱོང་བ་དེ་ལ་དེ་ནས་རགས་པ། དེ་ནས་ཡིན་ན་ཡང་སེམས་ཡུལ་ལ་འཇུག་ནས་དེ་ལྟ་བུའི་གི་ད་འཛིན་པའམ་ཚོར་བ་ཤུགས་ཆེན་པོ་མེད་པ་དེ་ལ་ཡང་ཕྲ་བ་ཟེར་བྱས་ནས་དཔེར་ན་དེ་འདྲའི་གི་དབྱེ་བ་ཕྱེ་གི་ཡོད་རེད། མདོར་ན་ད་ནི་རྣམ་རྟོག་ད་ཕྲ་རགས་ཟེར་དུས་འཛིན་པ་ཆེ་མ་ཆེ་གི་རྣམ་རྟོག་ཟེར་གི་ཡོད་རེད་པ། འོ་དེ་ལྟ་བུའི་གི་རྣམ་རྟོག་དེ་དེ་ནས་དབའ་རླབས་རང་སར་ཞི་སོང་བ་རེད། དེ་རྣམ་རྟོག་དེ་ཞི་དགོས་ཀྱི་ཡོད་རེད། དེ་ཞི་མ་ཐུབ་ན་དཔེར་ན་དེ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། དཔེར་ན་ཆུ་རྙོག་མ་འདྲ་བོ་ཅིག་ཡོད་ན། ཧ་གོ་སོང་ང་། ཆུ་རྙོག་མ་འདྲ་བོ་ཅིག་ཡིན་ན་དེའི་ནང་ལ་ཟླ་བའི་གི་གཟུགས་བརྙན་ཤར་དགོས་བྱས་ན་ནམ་ཡང་ཤར་ཐུབ་ཀྱི་མ་རེད། དེ་ནི་དེ་ནང་བཞིན་གྱི་རྣམ་པར་རྟོག་པའི་གི་སེམས་དེ་གི་རྟག་པ་རེ་ཞིག་རྣམ་རྟོག་དེ་བར་མ་ཆད་པར་འཁྲུགས་བསྡད་ན་དེ་ལ་བརྟེན་ནས་སེམས་ཀྱི་གནས་ལུགས་དེ་ཡང་དག་པ་ཅིག་མཐོང་ཐུབ་ཀྱི་མ་རེད། དེ་སོང་ཙང་དང་པོ་ཕྲ་རགས་རྟོག་པའི་དབའ་རླབས་རང་སར་ཞི་སོང་དུས་དེ་ནི་ཞི་གནས་ལ་བརྟེན་ནས་དེ་ནི་རྣམ་རྟོག་དེ་རིམ་གྱིས་ཞི་དགོས་ཀྱི་ཡོད་རེད། དེ་ལ་བརྟེན་ནས་དཔེར་ན་ད་རྣམ་རྟོག་དེ་དེ་ནི་དང་པོ་སེམས་དེ་ཞི་བར་གནས་དགོས་ཀྱི་ཡོད་རེད། རྣམ་རྟོག་གིས་སོང་བ། དེ་སོང་ཙང་ད་ང་རང་ཚོ་བཀའ་བརྒྱུད་གོང་མ་རྣམ་པ་ཚོས་ཀྱིས་དེ་ནས་དཔེར་ན་ཉམས་མྱོང་གི་ཐོག་ནས་གསུངས་པ་རེད། དེ་ནས་ཞི་གནས་དེ་ལ་དེ་ནས་དཔེར་ན་ད་རིམ་པ་དེ་འདྲས་སུ་ཡོང་གི་ཡོད། དང་པོ་དེ་ལ་རི་གཟར་གྱི་ཆུ་ལྟ་བུ་གསུངས་པ་རེད། རི་གཟར་གྱི་ཆུ་ལྟ་བུ་ཟེར་དུས་རི་གཟར་པོའི་ནང་ནས་མར་waterfall ནང་བཞིན་བྱས་ནས་དེ་ནས་དཔེ་ཤུགས་ཆེན་པོ་ཞེ་པོ་ཅིག་ད་ཆུ་དེ་མར་རྒྱུག་ཡོང་གི་ཡོད་རེད་པ། དེ་ནང་བཞིན་རྣམ་རྟོག་དེ་ཤུགས་ཆེན་པོ་ཞེ་པོ་ཅིག་འཕྲོ་ནས་ཨ་ནི་དེ་འདྲས་སུ་ཡོང་གི་ཡོད་རེད། དང་པོའི་སྐབས་སུ་ལ། དེ་ནས་ད་དུང་སོ་སོའི་གི་ཨ་ནི་ཞི་གནས་ཡང་དག་པ་ཅིག་མུ་མཐུད་ནས་ཞི་གནས་སྒོམ་དེ་འདྲས་བྱས་པ་ཡིན་ན། ཨ་ནི་གཉིས་པ་དེ་དེ་ནས་ཆུ་བོ་དལ་གྱིས་བབས་པ་ལྟ་བུ་གསུངས་དུས་དེ་ནས་རྣམ་རྟོག་ཡོད་རྒྱུ་ཡོད་རེད། ཤར་གྱི་ཡོད་རེད་དེ། ཡིན་ན་ཡང་དེ་ནས་སྔས་མ་ནང་བཞིན་གྱི་ཤུགས་ཆེན་པོ་དེ་འདྲས་ད་ག་རེ་རེད་ཟེར་ན། དང་པོ་དེ་རྣམ་རྟོག་ཁོ་རང་གིས་ང་རང་ཚོ་སེམས་དེ་རྦད་དེ་རང་དབང་བསྒྱུར་ཚར་རེད་པ། དེ་བྱས་ཙང་སོ་སོར་རང་དབང་མེད་པ་འདྲ་བོ་ཅིག་དཔེར་ན་རི་གཟར་གྱི་ཆུ་ནང་བཞིན་ཅིག་མར་ཤུགས་ཆེན་པོ་ཅིག་ཡོང་གི་ཡོད་རེད། རི་གཟར་ནས་མར་ཆུ་བབས་པ་དེ་བཀག་དགོས་བྱུང་ན་ཞེ་དྲག་དཀའ་ལས་ཁག་པོ་ཡོད་རེད་པ། དཔེ་དེ་ནང་བཞིན་ཅིག་དེ་ནས་གཉིས་པ་ཆུ་བོ་དལ་འབབ་ཟེར་དུས་དེ་ནས་རྣམ་རྟོག་དེ་ཤུགས་ཆུང་རུ་སོང་ནས་སོ་སོའི་གི་ཞི་གནས་ལ་བརྟེན་ནས་དེ་ནས་རིམ་གྱིས་ཆགས་འོང་དུས་ཆུ་བོ་དལ་འབབ་ལྟ་བུ་སོང་བ་རེད། དེ་ནས་ཆུ་བོ་ག་ལེ་བྱས་མར་འཇམ་པོ་ཅིག་འགྲོ་བ་ལྟ་བུ་ཅིག་དེ་སོང་དུས་རྣམ་རྟོག་ཡོད་རྒྱུ་ཡོད་རེད་དེ། ཡིན་ན་ཡང་དེ་ནས་ཆུ་བོ་ག་ལེ་བབས་འགྲོ་ན་ཆུ་དེ་ལ་ཤུགས་ཆེན་པོ་ཡོང་གི་མ་རེད། དཔེ་དེ་ནང་བཞིན་གྱི་དེ་ནས་ཆུ་བོ་དལ་གྱིས་འབབ་པ་ལྟ་བུ་སོང་བ་རེད། དེ་ནས་གསུམ་པ་དེ་དེ་ནས་ག་འདྲ་ཞིག་གསུངས་པ་རེད་ཟེར་ན། མི་གཡོ་བ་རྒྱ་མཚོ་ལྟ་བུ་ཟེར་དུས། དེ་ནས་དཔེར་ན་རྒྱ་མཚོ་ལྟ་བུ་ཅིག་རྒྱ་མཚོ་དེ་དཔེ་དེ་དེ་ནས་ཆུ་ནང་བཞིན་གྱི་རྒྱུག་བསྡད་པ་དེ་འདྲ་ཡོང་གི་མ་རེད། ཁོ་རང་མི་གཡོ་བ་གནས་ཀྱི་ཡོད་རེད་པ། ཡིན་ན་ཡང་དེ་ནས་མཚམས་མཚམས་རྒྱ་མཚོ་ལ་རྦ་རླབས་ཡོང་གི་ཡོད་རེད་དེ། ཡིན་ན་ཡང་རྦ་རླབས་ཡོང་ན་ཡང་དེ་ནས་རྦ་རླབས་དེ་ཁོ་རང་རྒྱ་མཚོའི་ནང་ལ་ཕར་རང་བཞིན་གྱིས་ཐིམ་འགྲོ་བ་མ་གཏོགས། དེ་ནས་རྦད་དེ་ཆུ་རྒྱུག་པ་ནང་བཞིན་གྱི་དེ་འདྲ་ཡོང་གི་ཡོད་མ་རེད། འོ་དེ་ལྟ་བུའི་གི་དཔེར་ན་ད་ཞི་གནས་དེ་ལ་དེ་ནས་ཉམས་མྱོང་དེ་འདྲས་སུ་ཡོང་གསུངས་ཡོད་རེད། དེ་འདྲས་སུ་ཡིན་དུས་དེ་ནས་ཞི་གནས་སྒོམ་པའི་སྐབས་སུ་ལ་རྣམ་རྟོག་རྩ་བ་ཉིད་ནས་མེད་པ། རྣམ་རྟོག་མེད་པ་ཅིག་ཆགས་ཀྱི་རེད་པས་ཟེར་ན་ཆགས་ཀྱི་མ་རེད། ཧ་གོ་སོང་། ག་རེ་རེད་ཟེར་ན། རྣམ་རྟོག་དེ་ད་ལྟ་བཤད་པ་ནང་བཞིན་གྱི་སེམས་ཀྱི་རྦ་རླབས། དཔེར་ན་ཆུ་ལ་ཆུའི་རྦ་རླབས་ནང་བཞིན་གྱི་རྣམ་རྟོག་དེ་ལ་སེམས་ཁོ་རང་གི་རྦ་རླབས་ལྟ་བུ་ཅིག་རེད། ཧ་གོ་སོང་ང་། རྣམ་རྟོག་རྩ་བ་ཉིད་ནས་མེད་པར་འགྲོ་གི་མ་རེད། ཡིན་ན་ཡང་ད་གང་ཡོང་དགོས་ཀྱི་ཡོད་རེད་ཟེར་ན། དཔེར་ན་ད་ལྟ་འདྲ་བོ་ཅིག་ཡིན་ན་རྣམ་རྟོག་ཁོ་རང་གིས་རྦད་དེ་འཕྲོ་ནས་དེའི་སྐབས་སུ་ལ་རང་དབང་མེད་པ་ཅིག་ནས་སེམས་ཁོ་རང་དེ་ནས་རྗེས་སུ་འབྲངས་ནས་འཛིན་འགྲོ་གི་ཡོད་རེད། དེ་འདྲས་མེད་པ་ཅིག་ཧ་གོ་སོང་ང་། དེ་ནས་དེ་འདྲས་ཅིག་གནས་ཐུབ་པ་ཅིག་ད་སོ་སོས་དགོས་ཀྱི་ཡོད་རེད། དེ་སོང་ཙང་ཕྲ་རགས་རྟོག་པའི་དབའ་རླབས་རང་སར་ཞི་གསུངས་དུས་རྣམ་རྟོག་རྩ་བ་ཉིད་ནས་མེད་པ་གསུང་གི་ཡོད་མ་རེད། ཨ་ནི་དཔེར་ན་ཆུ་ནང་ལ་ཆུ་ཡི་གི་རྦ་རླབས་ཕར་ཐིམ་པ་ནང་བཞིན་ཅིག་ད་དེ་འདྲས་སུ་རང་སར་ཞི་བ་ཅིག་དགོས་ཀྱི་ཡོད་རེད། མེ་ལོང་ལ་དཔེར་ན་ཤེལ་ལ་གཟུགས་བརྙན་ཤར་བ་ནང་བཞིན་ཅིག་དེ་ནས་དཔེར་ན་རྣམ་རྟོག་འདྲ་མི་འདྲ་ཤར་སྲིད་ཀྱི་རེད་དེ། ཡིན་ན་ཡང་དཔེར་ན་ད་ཤེལ་དྭངས་པ་ལ་དེ་ནས་གཟུགས་བརྙན་འདྲ་མི་འདྲ་ཤར་ཡོང་དུས། དེ་ནས་ཁོ་རང་ཕ་གིའི་ནང་ལ་ཤར་གྱི་ཡོད་རེད་དེ། ཡིན་ན་ཡང་དངོས་གནས་ཡོད་མ་རེད་པ། དཔེ་དེ་ནང་བཞིན་གྱི་རྣམ་རྟོག་ལ་འདྲ་མི་འདྲ་འདི་དང་འདི་ཟེར་བྱས་ནས་ཤར་གྱི་རེད་དེ། ཡིན་ན་ཡང་དེ་ནས་ཤེལ་དྭངས་པ་ལ་འཇའ་ཚོན་ཤར་བ་ནང་བཞིན་ཅིག་བྱས་ནས། ཨ་ནི་མདོར་ན་དེ་ནས་ག་ཟེར་དགོས་རེད། དེ་ལ་འཛིན་པ་མེད་པ་བྱས་ནས་དེ་ནས་བྱས་ཐུབ་པ་ཅིག་ཡོང་གི་ཡོད་རེད་མ་གཏོགས། རྣམ་རྟོག་རྩ་བ་ཉིད་ནས་མེད་པ་ཟེར་ཡ་དེ་ཡོང་ཡ་ཡོད་མ་རེད། གང་རེད་ཟེར་ན། རྣམ་རྟོག་དེ་དེ་ནས་རྣམ་རྟོག་གི་ངོ་བོ་ཆོས་སྐུ་གསུངས་པ་རེད་པ་ད། དཔེར་ན་ཤེལ་སྒོ་དེ་དྭངས་པོ་ག་ཚད་ཅིག་ཡོད་ན་ཡང་། རི་ཕི་ལེག་ཤན་དེ་ག་དུས་ཡིན་ནའི་ཡོང་གི་རེད་པ། དཔེ་དེ་ནང་བཞིན། དེ་སོང་ཙང་རྣམ་རྟོག་དེ་ཚོ་ཐམས་ཅད་ཞི་བ། རང་སར་ཞི་བ་ལ་བརྟེན་ནས་ཀུན་གཞི་རྣམ་པར་ཤེས་པའི་གི་སེམས་ཀྱི་གི་དཔེར་ན་ཆུ་བོའི་རྒྱུན་ཟེར་དུས། དཔེར་ན་ག་རེ་ཟེར་ན། ད་ཀུན་གཞི་རྣམ་པར་ཤེས་པའི་གི་སྟེང་དུ་བག་ཆགས་ཡོད་དུས་དེ་ཚང་མ་དེ་ནས་རང་ཡ་ ཤར་ཡོང་གི་ཡོད་རེད་པ། དེ་སོང་ཙང་དེའི་གི་ཆོས་དེ་དེ་ནས་གཡོ་བ་མེད་པ་ཟེར་དུས་དེ་ནས་འགུལ་སྐྱོད་མ་བརྒྱབ་པ་བྱས་ནས་དེ་ནས་རང་བཞིན་གྱི་ངང་གིས་གནས་ནས་གནས་འགྲོ་གི་ཡོད་རེད། དེ་ནས་དེ་གནས་ནས་དེ་ནས་བྱིང་རྨུགས་རྙོག་པའི་དྲི་མ་དང་བྲལ་བས་ཟེར་དུས་དེ་ནས་དཔེར་ན་སེམས་བྱིང་བ་དང་རྨུགས་པ་ཟེར་དུས་འཐིབས་པ་ཟེར་གྱི་ཡོད་རེད་པ། དེ་དང་དེ་ནས་ད་དེ་ཙམ་གྱིས་མ་ཡིན་པ་དེ་ལ་སོགས་པའི་གི་དེ་ནས་སེམས་ལ་ཡང་རྒོད་པའི་གི་ད་བྱིང་བ་དང་རྒོད་པ་གཉིས་ཀྱི་སྐྱོན་ཡོང་གི་ཡོད་རེད། དེ་ཚོའི་གི་སེམས་ཀྱི་རྙོག་པའི་དྲི་མ་ཐམས་ཅད་དང་བྲལ་བས། དེ་ནས་ཞི་གནས་རྒྱ་མཚོ་མི་གཡོ་བརྟན་པར་ཤོག་ཟེར་དུས་དེ་ནས་ད་ཡང་དག་པའི་གི་ཞི་གནས་ད་གཙོ་བོ་ཉོན་མོངས་པའི་རྣམ་རྟོག་ཐམས་ཅད་ཞི་ནས་དེ་ནས་དགེ་བའི་གི་ངོ་བོ་ལ་རྩེ་གཅིག་ཏུ་གནས་པའི་གི་ཞི་གནས་ཀྱི་དེ་ཡང་དེ་ནས་རྒྱ་མཚོ་ཟེར་དུས་དེ་ནས་དཔེར་ན་རྒྱ་མཚོ་ལ་དཔེ་བཞག་དགོས་པའི་རྒྱུ་མཚན་དེ་ག་རེ་རེད་ཟེར་ན་རྒྱ་མཚོ་དེ་ལས་སླ་པོ་ཅིག་འགུལ་སྐྱོད་རྒྱབ་ཐུབ་ཀྱི་མ་རེད་པ། དེ་ནང་བཞིན་གྱི་དེ་ནས་ཞི་གནས་མི་གཡོ་བ་རབ་ཏུ་གནས་པའམ་བརྟན་པར་ཤོག་ཟེར་ནས་ད་མདོར་ན་ཞི་གནས་དེ་ཡང་དག་པ་ཞིག་འགྲུབ་པར་ཤོག་ཟེར་ནས་སྨོན་ལམ་བཏབ་པར་མཛད་པ་རེད། དཔེར་ན་དེ་རེད་བ། དེ་ཟེར་གྱི་ཡོད་རེད། དེ་ནས་དེ་ལ་བརྟེན་ནས་དཔེར་ན་ཆུ་དེ་འགུལ་སྐྱོད་བརྒྱབ་ཡོད་ན། དེ་ནས་འོག་གི་རྙོག་མ་དེ་ཚོ་གང་ག་ཡར་ལངས་ནས་ཆུ་དེ་མི་གསལ་བ་ཆགས་ཀྱི་རེད་བ། དེ་ནང་བཞིན་ཀུན་གཞི་གི་དེ་ནས་དེ་ལས་གཡོ་ན། དེ་ནས་བག་ཆགས་འདྲ་མི་འདྲ་ལངས་དེ་དེ་འདྲས་སུ་ཡོང་གི་ཡོད་རེད་བ། དེ་ཚོ་མི་གཡོ་བ་བྱས་ནས་གསུངས་ཡོད་རེད་བ། དེའི་སྐབས་སུ་ལ་ད་གཡོ་བ་མེད་པའི་སེམས་ཟེར་ཡ་དེ་alaya consciousness ལ་གོ་དགོས་ཀྱི་ཡོད་རེད། ད་དེ་རྙོག་པ་དེ་ག་རེ་རེད་ཟེར་ན། ད་དེ་གི་དེ་ནི་རྙོག་པ་དེ་བྱིང་བ་དང་རྒོད་པ་དེ་རྨུགས་པ་དེ་ཚོ་རེད། ཞི་གནས་ཀྱི། ཞི་གནས་ཀྱི་རྙོག་པ་རེད་བ། མ་རེད་ད། དེ་ཀུན་གཞི་རེད། མ་རེད་པས། རེད་རེད་རེད། དེ་རེད། དེ་ནི་ཕྱག་རྒྱ་ཆེན་པོའི་གནས་ལུགས་རྟོགས་པ་ལ་དེ་ལྟ་བུའི་ཞི་གནས་ཐོབ་པར་ཤོག་ཟེར་ནས་བརྟན་པར་ཤོག་ཟེར་ད་སྨོན་ལམ་བརྒྱབ་པ་རེད། ཨོ་ཡ་ད་དེ་འདྲས་བྱས་ནས་ད་དེ་གི་ཞི་གནས་སྤྱི་བཏང་གི་ཐུགས་སུ་བརྟན་པར་ཤོག་ཟེར་ནས་གསུངས་པ་རེད། དེ་ནས་རྩ་བའི་གི་ཞི་གནས་སྒོམ་ཡག་གི་ཐབས་དེ་ནི། དེ་ནས་ད་ངས་ད་རང་བཤད་པ་ནང་བཞིན་གྱི། དེ་ནས་གཙོ་བོ་ད་དང་པོ་ཞི་གནས་རྟེན་བཅས་དང་རྟེན་མེད་ཟེར་ནས་དེ་འདྲས་ཡོད་རེད། དེ་སོང་ཙང་དེ་ནས་དང་པོ་ཞི་གནས་རྟེན་ཅན་འདྲ་པོ་ཅིག་ཡིན་ན་དེ་ནས་ལྷ་ཡི་སྐུ་བསྒོམ་པ་དང་། དེ་ནས་ད་ག་ནང་བཞིན་གྱི་དབུགས་འབྱུང་རྔུབ་ཀྱི་སྟེང་དུ་བསྒོམ་པ་དང་། དེ་ནས་ད་ག་ནང་བཞིན་གྱི་ཡིག་སངས་རྒྱས་ཀྱི་མཚན་སྔགས་ལ་སོགས་པ་དང་། དེ་ནས་ཡི་དམ་གྱི་ཞལ་དང་ཕྱག་གི་རྣམ་པ་དེ་འདྲའི་སྐུ་ཆ་ཚང་བསྒོམ་ཡ་ལ་སོགས་པའི་དེ་འདྲའི་གི་ཐོག་ནས་ད་ཞི་གནས་བསྒོམ་པ་རེད། དེ་ནས་མཐར་ཐུག་གི་ད་རྟེན་མེད་ཀྱི་ཞི་གནས་ཟེར་ཡ་དེ་ད་གང་གསུང་གི་ཡོད་རེད་ཟེར་ན། དེ་ནས་སེམས་ཁོ་རང་གི་སྟེང་དུ་ལ་ཐུགས་སུ་བལྟ་ནས། དེ་ནས་བལྟས་པ་ལ་བརྟེན་ནས་རྣམ་རྟོག་ཤར་བའི་སྐབས་སུ་ལ་རྣམ་རྟོག་དང་པོ་ག་ནས་བྱུང་འདུག་དེ་ནས་ག་པར་འགྲོ་གི་འདུག་དེ་ནས་ག་པར་གནས་ཀྱི་འདུག་བསམ་ནས་དེ་འདྲས་སུ་བྱས་ནས་བལྟ་ནས། དེ་ནས་མཐར་རྣམ་རྟོག་ཁོ་རང་གི་ངོ་བོ་དེ་རང་བཞིན་མེད་པ་ཡིན་པ་རྟོགས་པར་བྱས་ནས། འོ་དེ་འདྲས་སུ་བྱས་ནས་ད་ཞི་གནས་སྒོམ་ཡ་དེ་ལ། དེ་ནས་གཙོ་བོ་ད་ཕྱག་རྒྱ་ཆེན་པོའི་ཞི་གནས་ཟེར་བའི་དོན་དག་དེ་ཟེར་གྱི་ཡོད་རེད། སྒོམ་པའི་ཐབས་དེ། དེ་ནས་ཁྱེད་རང་ཚོ་རིམ་པས་རིམ་པས་ཀྱི་ད་ཕྱག་ཆེན་ངེས་དོན་རྒྱ་མཚོ་འདྲ་པོ་རེད། དེ་འདྲའི་ཐོག་ནས་ད་རིམ་པས་རིམ་པས་ཀྱི་ཞུས་ན་ཡག་པོ་རེད། ཕྱག་ཆེན་གྱི་སྐོར། ད་དང་པོ་ལས་དང་པོ་པ་ལ་རོ་ལས་ཉམས་ལེན་དེ་འདྲ་བྱས་ན་ཡང་འགྲིག་གི་རེད། The actual, you know, this way, method of the doing ཞི་གནས, and then especially Mahamudra ཞི་གནས, and then I would recommend, because here just explaining on what importantness of the ཞི་གནས, you know, in order to realize of Mahamudra. And then the actual method is, like next time, since now, you know, there will be regular this seminary. So one time you can organize maybe next or whatever, like, teaching on the Mahamudra text called the certain Ocean of Certainty, right? Certainty of Ocean by the ninth Karmapa, which explains very each and every, you know, section of the meditation. So then that, you know, with that teaching, and you will have a different kinds of ཞི་གནས, you know, and in fact, like I mentioned, with the object and without object, and with the object, different method like breathe or first meditating on the part of the deity's body, you know, things like that. And then slowly, as you more develop, then, you know, subtler and subtler. So then you try to do ཞི་གནས without any object, which is, you know, try to meditate on the nature of mind. So this is, you should learn slowly, okay? ཨོ་ཡ། ད་དེ་འདྲས་བྱས། ད་དེ་གའི་ཞི་གནས་བསྟན་པ་རེད། དེ་ནས་གཉིས་པ་ལྷག་མཐོང་བསྟན་པ་དེ། ལྟར་མེད་སེམས་ལ་ཡང་ཡང་བལྟས་པའི་ཚེ། མཐོང་མེད་དོན་ནི་ཇི་བཞིན་ལྷག་གེར་མཐོང་། ཡིན་མིན་དོན་ལ་ཐེ་ཚོམ་ཆོད་པ་ཉིད། འཁྲུལ་མེད་རང་ངོ་རང་གིས་ཤེས་པར་ཤོག་གསུངས་པ་རེད། དེ་གསུངས་དུས་གང་གསུང་གི་ཡོད་རེད་ཟེར་ན། དེ་ནས་ལྟར་མེད་སེམས་ལ་ཡང་ཡང་བལྟས་པའི་ཚེ་ཟེར་དུས། དེ་ནས་ལྟ་བྱེད་ཀྱི་དཔེར་ན་ལྟ་བྱ་ཡ་མེད་པ། ལྟ་བྱའི་ཡུལ་ལས་འདས་པའི་གི་སེམས། དེ་ནས་ཁོ་རང་གི་དངོས་པོའི་གནས་ལུགས་དེ་ཉིད་ལ་ཧ་གོ་སོང་ང་། དེ་ནས་བླ་མའི་གི་གདམས་ངག་དང་དེ་ནས་ཕྱག་རྒྱ་ཆེན་པོའི་གི་ དེ་ནས་ལམ་ལ་བརྟེན་ནས་དེ་ནས་ད་སྒོམ་ཡོང་དུས་ཧ་གོ་སོང་ང་། སྒོམ་ནས་ཤེས་རབ་ཀྱི་མིག་གིས་ཡང་ཡང་བལྟས་པས་ཟེར་གྱི་ཡོད་རེད་པ་ད། ཤེས་རབ་ཀྱི་ཆོས་རབ་རྣམ་པར་འབྱེད་པའི་ཤེས་རབ་ཀྱི་མིག་གིས་ཡང་ཡང་བལྟས་པས། ཐོག་མེད་དུས་ནས་ཇི་བཞིན་ལྷག་གེར་མཐོང་གསུངས་པ་རེད། ཐོག་མེད་དུས་ནས་ཇི་བཞིན་ལྷག་གེར་མཐོང་ཟེར་དུས་དེ་ནི་དངོས་སུ་གང་ཡང་མཐོང་རྒྱུ་མེད་པའི་གི་ཨ་ནི་སེམས་ཀྱི་གནས་ལུགས་དེ་དེ་ནི་ཡང་དག་པར་མཐོང་། ཧ་གོ་སོང་ང་། མཐོང་ནས་དེ་ནི་ཡིན་མིན་དོན་ལ་ཐེ་ཚོམ་ཆོད་པ་ཉིད་ཟེར་དུས་དེ་ནི་མཐོང་ནས་གང་མཐོང་བ་རེད་ཟེར་ན་དེ་སེམས་ཀྱི་གནས་ལུགས་དེ་མཐོང་ནས་སེམས་ཀྱི་གནས་ལུགས་དེ་ཡིན་པ་དང་མིན་པ་དང་ཡོད་པ་དང་མེད་པ་ལ་སོགས་པའི་མཐའ་བཞི་དང་དེ་ནི་སྤྲོས་པ་བརྒྱད་ཟེར་དུས་ད་ད་ལྟ་ངས་ད་རང་བཤད་པ་དེ་ཧ་གོ་སོང་ང་། དེ་གཅིག་ཁྱེད་རང་གཅིག་ལབ་ན་སྐྱེ་བ་འགག་པ་ད་དེ་འདྲས་བྱས་ནས་དེ་ནས་སྤྲོས་པ་བརྒྱད་དང་ཡོངས་སུ་བྲལ་བའི་གི་དེ་ནས་དེ་ཚོ་ཐམས་ཅད་དུ་སྒྲོ་འདོགས་དེ་ཐེ་ཚོམ་ཆོད་པ་དེ་ད་སེམས་ཀྱི་གནས་ལུགས་དེ་ད་རང་བཞིན་ངོ་མ་ངོ་བོ་སྟོང་པ་རྣམ་པར་གསལ་བ་ཡིན་པ་དེ་ཧ་གོ་བ་དེ་ཧ་གོ་སོང་ང་། ཨ་ནི་འཁྲུལ་མེད་རང་དེ་སེམས་ཀྱི་གནས་ལུགས་ཡང་དག་པ་དེ་ནས་འཁྲུལ་པ་མེད་པ་རང་གི་ངོ་ཤེས་པར་ཤོག་གསུང་གི་ཡོད་རེད་ད། ད་དེ་ལྷག་མཐོང་སོང་བ་རེད། དེ་ཟེར་དུས་དེ་ནས་སེམས་ཁོ་རང་ངོ་བོ་སྟོང་པ་རྣམ་པར་གསལ་བ་གསལ་སྟོང་ཟུང་དུ་འཇུག་པའི་རང་བཞིན་མཐོང་བ་དེ་ལ་དེ་ནས་དེ་ཟེར་གྱི་ཡོད་རེད། དེ་བྱས་ཙང་དེ་ཚོ་ཡིན་པ་ནང་བཞིན་གྱི་དེ་ཡིན་པའི་གི་སྒྲོ་འདོགས་ཆོད་ནས་ཐེ་ཚོམ་ཐམས་ཅད་དང་བྲལ་བ་ཟེར་གྱི་ཡོད་རེད་པ། ག་འདྲ་རེད་ཟེར། དཔེར་ན་ད་སེམས་དེ་ཡིན་མིན་དོན་ལ་ཐེ་ཚོམ་ཆོད་པ་ཉིད་ཟེར་དུས་དེ་ནི་སེམས་ཀྱི་གནས་ལུགས་དེ་དེ་ཡིན་པ་ཧ་གོ་བ་སྒྲོ་འདོགས་ཆོད་པ་ཐེ་ཚོམ་དང་བྲལ་བ། འོ་ད་དེ་འདྲས་བྱས་ནས་དེ་ནི་དེ་ལྷག་མཐོང་བསྟན་པ་རེད་ད་ཞི་ལྷག་དེ་ནས་ཡང་བསྐྱར་གྱི་ལྷག་མཐོང་ད་དེ་རྗེས་སུ་ལ་ཡང་བསྐྱར་དེ་ད་ལྷག་མཐོང་རེད། ཡུལ་ལ་བལྟས་པས་ཡུལ་མེད་སེམས་སུ་མཐོང་། སེམས་ལ་བལྟས་པས་སེམས་མེད་ངོ་བོས་སྟོང་། གཉིས་ལ་བལྟས་པས་གཉིས་འཛིན་རང་སར་གྲོལ། འོད་གསལ་སེམས་ཀྱི་གནས་ལུགས་རྟོགས་པར་ཤོག་གསུངས་པ་རེད། ཡུལ་ལ་བལྟས་པས་ཡུལ་གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པའི་རེག་བྱ་ཆོས་དེ་རྣམས་ལ་བལྟས་པས་དེ་ནས་སྤྱིར་བཏང་གི་སྣང་བ་དེ་ཐམས་ཅད་དེ་ནས་ལ་མཉམ་པར་བཞག་པའི་གི་སྐབས་སུ་ལ་དེ་ཚོ་ཐམས་ཅད་དེ་ནས་སེམས་ཁོ་རང་གི་རང་ངོ་ལས་མ་འདས་པ་མཐོང་ནས་སེམས་ཙམ་དུ་མཐོང་གསུང་གི་ཡོད་རེད། ཡུལ་ལ་བལྟས་པས་ཡུལ་མེད་སེམས་སུ་མཐོང་། ཡུལ་ཟེར་མཁན་དེ་རང་སེམས་ལས་ལོགས་སུ་གྱུར་པ་ཅིག་གྲུབ་པ་མེད་པ་མཐོང་ནས་སེམས་དུ་མཐོང་། ཧ་གོ་སོང་ང་། ཕྱི་རོལ་གྱི་ཡུལ་གཟུགས་སྒྲ་དྲི་རོ་རེག་བྱ་དེ་ཚོ་ལ་ཨེ་ན་ལའི་ཛི་ད་དེ་གང་བསམ་བློ་བཏང་ཡོང་དུས། ཨ་ནི་སྒོམ་བྱུང་གི་ཤེས་རབ་ལ་བརྟེན་ནས་བསམ་བློ་བཏང་ཡོང་དུས་དེ་ནི་དེ་ཚོ་ཐམས་ཅད་སེམས་ཀྱི་སྣང་བ་ཡིན་པ་མ་གཏོགས་ལོགས་སུ་གྲུབ་པ་མེད་པ་ཅིག་སེམས་སུ་མཐོང་། དེ་ནི་སེམས་ལ་བལྟས་པས་སེམས་མེད་ངོ་བོས་སྟོང་ཟེར་དུས་དེ་ནི་ད་ག་ནང་བཞིན་གྱི་སེམས་ཁོ་རང་གི་ངོ་བོ་རང་ངོ་ལ་བལྟ་ཡོང་དུས། ཨ་ནི་སེམས་ཁོ་རང་ལོགས་སུ་གྱུར་པ་མེད་པ་སེམས་ཟེར་མཁན་དེ་གཞི་མེད་རྩ་བྲལ་དུ་རྟོགས་པ་གསུང་གི་ཡོད་རེད། ཧ་གོ་སོང་ང་། སེམས་གཞི་མེད་རྩ་བྲལ་དུ་རྟོགས་པ། སེམས་ཟེར་མཁན་དེ་རང་བཞིན་མ་གྲུབ་པ་ངོ་བོ་སྟོང་པ་ཉིད་དུ་རྟོགས་པ། དེ་ནས་གཉིས་ལ་བལྟས་པས་གཉིས་འཛིན་རང་སར་གྲོལ་ཟེར་དུས་དེ་ནས་དེ་ལྟ་བུའི་གི་སྣང་བ་ཡུལ་དང་འཛིན་པའི་གི་སེམས། སྣང་སེམས་གཉིས་དེ་ནས་རང་བཞིན་མ་གྲུབ་པ་དེ་ནས་མཉམ་པ་ཉིད་དུ། ཧ་གོ་སོང་ང་། དེ་ནས་རོ་མཉམ་པ་ཁོ་ད་གང་ཟེར་སྣང་སེམས་རོ་མཉམ་པ་ཉིད་དུ་མཉམ་པར་བཞག་པ་ལ་བརྟེན་ནས། དེ་ནས་ཡུལ་དང་ཡུལ་ཅན་གྱི་གཉིས་སུ་འཛིན་པའི་གི་འཛིན་པ་གཉིས་འཛིན་གྱི་འཛིན་པ་དེ་རང་སར་གྲོལ་བ། ཧ་གོ་སོང་ང་། གཉིས་འཛིན་རང་སར་གྲོལ། དེ་ནས་འོད་གསལ་སེམས་ཀྱི་གནས་ལུགས་རྟོགས་པར་ཤོག་དེ་ལྟ་བུའི་གི་དེ་ནས་གཉིས་འཛིན་རང་སར་གྲོལ་བའི་གི་དེ་ནས་སྒྲིབ་པ་ཐམས་ཅད་དང་བྲལ་བ། ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་ཐམས་ཅད་དང་བྲལ་བའི་གི་འོད་གསལ་སེམས་ཀྱི་གནས་ལུགས་དེ་ཡང་དག་པར་རྟོགས་པར་ཤོག་འམ་སེམས་ཀྱི་གནས་ལུགས་འམ་ལྷག་མཐོང་གི་ཡེ་ཤེས་དེ་སོ་སོ་གི་ཡང་དག་པར་རྒྱུད་ལ་སྐྱེ་བར་ཤོག་སྨོན་ལམ་བཏབ་པ་རེད། དེ་ཡིན་དུས་ད་དང་པོ་ཚིག་དང་པོ་དེ་གས་སྣང་བ་སེམས། སྤྱིར་བཏང་གི་སྣང་བ་ཐམས་ཅད་སེམས་ཡིན་པར་བསྟན། ཧ་གོ་སོང་ང་། ཨ་ནི་ཚིག་གཉིས་པ་དེ་གས་སེམས་ཁོ་རང་སེམས་དེ་སྟོང་པ་ཡིན་པར་བསྟན། ཨ་ནི་གསུམ་པ་དེ་གས་དེ་ནི་གཟུང་འཛིན་རོ་མཉམ་པ་གསུངས་དུས་སྟོང་པ་དེ་ལྷུན་གྲུབ་ཡིན་པར་བསྟན། ཧ་གོ་སོང་ང་། ལྷུན་གྲུབ། མ་འགགས་པ། ལྷུན་གྱིས་གྲུབ་པ། ཨ་ནི། ཧ་གོ་སོང་ང་། ཨ་ནི་ཚིག་བཞི་པ་དེ་གས་འོད་གསལ་སེམས་ཀྱི་གནས་ལུགས་རྟོགས་པ་ཞིག་ལྷུན་གྲུབ་དེ་དེ་ནི་རང་གྲོལ་དུ། རང་གྲོལ་དུ་བསྟན་པ་རེད། ད་དེ་ང་རང་ཚོ་གི་གཙོ་བོ་ད་ག་ཟེར་དགོས་རེད། ཆོས་སྐད་ཆེན་པོ་ཡིན་ཟེར་གྱི་ཡོད་རེད་པ། སྣང་བ་སེམས། སེམས་སྟོང་པ། སྟོང་པ་ལྷུན་གྲུབ། ལྷུན་གྲུབ་རང་གྲོལ་དུ་ངོ་སྤྲད་ཟེར་དུས། ལྷུན་གྲུབ་ཟེར་ན། ལྷུན་གྲུབ་is Yeah. Spontaneous. Yeah, I know spontaneous, but I was just wondering when here. It's the meaning of མ་འགགས་པ, yeah? མ་འགགས་པའི་སྐད་ཆ། རོ་མཉམ་པ་ཟེར་དུས་དེ་ནི་ད་སྣང་བ་འདི་སེམས་རེད། སེམས་ཁོ་རང་གི་ངོ་བོ་སྟོང་པ་རེད། དེ་སོང་ཙང་སྣང་བ་དང་སེམས་གཉིས་རོ་མཉམ་པ་ཟེར་དུས་དེ་ནི་ངོ་བོ་སྟོང་པ་དེ་ཟེར་གྱི་ཡོད་རེད་པ། རོ་མཉམ་ཟེར་དུས་མདོར་ན་སྣང་བ་དང་སེམས་གཉིས་ཐ་དད་མེད་པ། Yeah. དེ་བྱས་ཡོང་དུས་ད་དེའི་གི་དོན་དག་དེ་དང་པོ་དེ་འདྲ་རེད། དེ་ནས་དཔེར་ན་ཕྱི་རོལ་གྱི་ཡུལ་ཐམས་ཅད་སེམས་རེད་ཟེར་ཡོང་དུས། དེ་ལ་བརྟེན་ནས་དང་པོ་ཉན། ཁྱེད་རང་ཉན་ཨ། དང་པོ་ཕྱི་རོལ་གྱི་ཡུལ་ཐམས་ཅད་སེམས་ཀྱི་སྣང་བ་རེད་ཟེར་དུས་དེ་སྣང་བ་སེམས་ཟེར་གྱི་ཡོད་རེད། ཨ་ནི་སེམས་ཁོ་རང་གི་ངོ་ལ་ལྟ་དུས་སེམས་ཁོ་རང་རང་བཞིན་མ་གྲུབ་པ་དེ་སེམས་སྟོང་པ་ཟེར་གྱི་ཡོད་རེད། ཨ་ནི་སྣང་བ་དང་སེམས་གཉིས་དེ་ནི་དེ་ལ་བརྟེན་ནས་སྣང་བ་དང་སེམས་གཉིས་རོ་མཉམ་པ་ཟེར་ཡ་དེ། ཧ་གོ་སོང་ང་། རོ་མཉམ་པ་ཟེར་ཡ་དེ་གས་སྟོང་པ་ལྷུན་གྲུབ་ཟེར་གྱི་ཡོད་རེད། ཨ་ནི་ལྷུན་གྲུབ་ཨ་ནི་དེ་ལ་བརྟེན་ནས་གཉིས་འཛིན་གྱི་འཛིན་པ་དེ་རང་སར་གྲོལ་བ་དེ་དེ་ནི་ལྷུན་གྲུབ་རང་གྲོལ་ཟེར་ནས་དེ་འདྲ་རེད། This is the one, what I've said last one is the, you know, outer object is mind. You know, in short, I'm just trying to, you know, the mind is empty. The empty is the ལྷུན་གྲུབ means the spontaneous, and the spontaneous nature is the self-liberation. So this is word, this kind of word often comes in the different instruction of Mahamudra and Maha Adi as well. So actually means that, you know, I mean, this to what I explained, these four lines, you know, this kind of word, it's often you can get in especially instruction of mind, you know, you will have find. Seems nobody has a question. བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། སངས་རྒྱས་སྐུ་གསུམ་བརྙེས་པའི་བྱིན་རླབས་དང་། ཆོས་ཉིད་མི་འགྱུར་བདེན་པའི་བྱིན་རླབས་དང་། དགེ་འདུན་མི་ཕྱེད་འདུན་པའི་བྱིན་རླབས་ཀྱིས། ཇི་ལྟར་བསྔོ་བ་སྨོན་ལམ་འགྲུབ་པར་ཤོག། བདག་ནི་སྐྱེ་བ་ཐམས་ཅད་དུ། མཉམ་མེད་དྭགས་པོ་བཀའ་བརྒྱུད་དང་། ཁྱད་པར་དཔལ་ལྡན་ཀརྨ་པ། གཅིག་ཏུ་རྒྱན་དུ་མི་འབྲལ།